ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལེ་ཚན་གཙོ་སྐྱོང་བྱེད་མཁན་ཚེ་བརྟན་རྡོ་རྗེ་ཡིན། དེ་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་12པའི་ཚེས་21དང་། སྤྱི་ལོ་2016ལོའི་སྤྱི་ཟླ་དང་པོའི་ཚེས་30གཟའ་སྤེན་པ་རེད། ཐེངས་འདིའི་ལེ་ཚན་ནང་གཙོ་བོ་རུ་སོག་སྐུ་ཚབ་དོན་གཅོད་ཁང་གིས་ལག་དེབ་སྔོན་པོའི་ལས་གཞི་སླར་གསོ་གནང་ཡོད་པའི་སྐོར་དང་། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་དང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་གཉིས་འགྲིག་འཇགས་བྱུང་ནས། སྤྱི་ཚེས་31ཉིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་རྒྱུན་ལས་གསར་པ་འོས་བསྡུ་གནང་རྒྱུའི་སྐོར། དེ་བཞིན་དཔྱད་གླེང་གི་ལེ་ཚན་སོགས་སྙན་སྒྲོན་ཞུ་གི་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་གསན་རོགས་གནང་། རུ་སོག་སྐུ་ཚབ་དོན་གཅོད་ཁང་གིས་ལག་དེབ་སྔོན་པོའི་ལས་གཞིའམ་བོད་ཀྱི་རྩ་དོན་སྒྲུབ་ཐབས་ཕྱིའི་རྒྱལ་ཁབ་ཁག་གི་བོད་དོན་དྲང་བདེན་འཐབ་རྩོད་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་ཞིག་རུ་སོག་དོན་གཅོད་ཁང་དུ་སྤེལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་གཞུང་འབྲེལ་གྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། ལས་གཞི་དེའི་དམིགས་ཡུལ་ནི་ཕྱིའི་མི་རིགས་ནས་བོད་དོན་ཐོག་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་སྔར་ལས་ལྷག་པ་ཡོང་བའི་ཐབས་དང་། རྒྱ་གར་གཙོ་བོར་གྱུར་པའི་འཛམ་གླིང་ཁྱོན་ཡོངས་སུ་ཁྱབ་སྤེལ་གཏང་རྒྱུ་ཡིན་པ་རེད། རུ་སོག་དོན་གཅོད་ཁང་གི་ལས་བྱེད་ཀརྨ་བསྟན་འཛིན་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་བའི་ནང་། དེ་སྔོན་རུ་སོའི་མི་སེར་ནས་ལག་དེབ་སྔོན་པོ་བཞེས་མཁན་བྱུང་ཡོད་ཀྱང་། བར་སྐབས་ཤིག་ནས་བཟུང་ལག་དེབ་སྔོན་པོ་བཞེས་མཁན་དེ་ཙམ་མང་པོ་བྱུང་མེད་ཙང་། ང་ཚོས་ལག་དེབ་སྔོན་པོའི་ལས་གཞི་འདི་སླར་ཡང་སྤེལ་བ་ཡིན། མ་གཞི་དེང་སང་རུ་སོར་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་དང་ནུབ་ཕྱོགས་རྒྱལ་ཁབ་ཁག་གི་དཔལ་འབྱོར་གནོན་ཤུགས་འོག་དཀའ་ངལ་ཆེན་པོ་འཕྲད་པའི་དུས་ཤིག་ཡིན་ན་ཡང་། བོད་དོན་སྔར་ལས་ལྷག་པའི་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་ཕྱིན་ཡོད་པ་གསུངས་བཞག། རྒྱ་གར་བྱང་ཤར་འབྲས་ལྗོངས་ཁུལ་དུ་བོད་པ་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུལ་ཞིག་ཆེད་དུ་མཆོད་འབུལ་སྨོན་ལམ་གནང་བའི་སྐོར། ང་ཚོའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་སེར་བྱེས་འགྲོ་ཕན་གླིང་དགོན་པར། སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་བཞེས་གོ་སྒྲིག་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུལ་ཞིག་དང་། བོད་མི་སྤྱི་མཐུན་གྱི་བསོད་ནམས་གསོག་ཐབས་སུ་དམིགས་ཏེ། དགེ་བའི་མཚན་སྔགས་དང་སྨན་བླའི་གཟུངས་སྔགས་སོགས་ཀྱི་ཞབས་རིམ་ཁག་སྣ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་འདུག། དེ་ཡང་ད་རིང་སྔ་དྲོ་ཕྱག་ཚོད་9པའི་ཐོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོམས་ཆེན་ནང་སྒང་ཏོག་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་བཞེས་གོ་སྒྲིག་ཐོག་སེར་བྱེས་འགྲོ་ཕན་གླིང་དགོན་པའི་དགེ་འདུན་པའི་དབུ་བཞུགས་ཀྱིས་སྒང་ཏོག་ས་གནས་འགོ་འཛིན་མཆོག་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཞོན། དེ་བཞིན་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་བོད་རིགས་བཅས་ལྷན་འཛོམས་ཐོག་དགེ་བའི་མཚན་སྔགས་དང་སྨན་བླའི་གཟུངས་སྔགས་བཅས་གྲངས་གསོག་གནང་དང་གནང་བཞིན་ཡོད་པ་དང་། སྐབས་དེར་ས་གནས་གཞོན་ནུའི་ཚོགས་གཙོ་སྦྱིན་པ་ཕུན་ཚོགས་ལགས་ནས་ད་རེས་ཀྱི་ཞབས་རིམ་དེ་གོ་སྒྲིག་ཞུ་དགོས་དོན་སྐོར་ངོ་སྤྲོད་གནང་ཡག་ལ། ས་གནས་གཞོན་ནུ་ངོས་ནས་ཨ་ནི་ད་ནི་དེ་སེར་བྱེས་འགྲོ་ཕན་གླིང་དགོན་པ་ནང་ལོགས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཤེས་རིག་ཆོས་རིག་བཀའ་བློན་ནས་བཀའ་ཕེབས་པ་གཞིར་བཟུང་གིས་ཨ་ནི་དེ་གའི་རྒྱལ་བའི་གཟུངས་སྔགས་རེད། འདི་ནང་བཞིན་སངས་རྒྱས་སྨན་བླའི་གཟུངས་དེ་འདུག་ང་ཚོ་བསགས་བསྡད་ཡོད། ཨ་ནི་སྤྱིར་བཏང་གི་ད་ང་རང་ཚོ་བོད་མི་གི་སྤྱི་མཐུན་གྱི་བསོད་ནམས་ལབ་ཡག་འདི་ཨ་ནི་གཅིག་གི་ང་རང་ཚོ་བོད་མི་ནང་ལོགས་ལ་ཡ་ཨ་ནི་གཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་གིས་ཨ་ནི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡག་རེད། ཨ་ནི་དེ་དེ་བཞིན་གྱི་ཨ་ནི་ཆོལ་ཁ་ཆོས་ལུགས་འཐེན་འཁྱེར་མེད་པའི་ཐོག་ནས་ཨ་ནི་གཅིག་གི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་བོད་ཀྱི་འཐབ་རྩོད་རེད། ཨ་ནི་འདི་འདྲའི་ཐོག་ལ་ཚང་མས་ཀྱི་འབད་བརྩོན་ཧུར་ཐག་པར་ཐག་གནང་བ་ཡིན་ན་ཨ་ནི་ང་རང་ཚོ་དངོས་གནས་བོད་མི་སྤྱི་མཐུན་གྱི་བསོད་ནམས་དེ་འདུག་བསགས་ཀྱི་རེད་བསམ་གྱི་འདུག་ལགས། དེ་བཞིན་ཡང་རྒྱ་གར་བྱང་ཤར་ཀ་ལོན་སྦུག་རྡོ་རྗེ་གླིང་དང་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་བཅས་ཀྱི་ནང་དུའང་རང་རང་སོ་སོའི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུལ་ཞིག་དང་བོད་མི་སྤྱི་མཐུན་བསོད་ནམས་གསོག་སླད་དགེ་བའི་མཚན་སྔགས་དང་སྨན་བླའི་གཟུངས་སྔགས་བཅས་ཀྱི་ཞབས་རིམ་ཁག་རིས་མེད་དགོན་སྡེ་ཁག་དང་ཚོགས་སྐྱིད་ཁག་དེ་བཞིན་ཁ་ཐོར་གནས་སྡོད་བོད་རིགས་ཚང་མས་གྲངས་གསོག་གང་མང་གནང་དགོས་པའི་ལམ་སྟོན་བཀོད་ཁྱབ་གནང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དབུས་གཞོན་ནུ་ལྷན་ཚོགས་དང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུ་གཉིས་འགྲིག་འཇགས་བྱུང་ནས་ཕྱི་ཚེས་31ཉིན་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་རྒྱུན་ལས་གསར་པ་འོས་བསྡུ་གནང་རྒྱུའི་གནས་ཚུལ་ཐོན་བཞག། ན་ནིང་ནས་བཟུང་དབུས་གཞོན་ནུ་ལྷན་ཚོགས་དང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་དབར་མི་མཐུན་པའི་གནས་ཚུལ་བྱུང་ཡོད་ཙང་། ཕན་ཚུན་ཞི་འགྲིག་ཡོང་བའི་ཆེད་དུ་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་དྲུང་ཆེས་གཙོས་པའི་རྒྱུན་ལས་གསུམ་ཆེད་མངགས་ན་ནིང་ཕྱི་ཟླ་11པའི་ཟླ་མཇུག་ཏུ་ཨ་མི་རི་ཀའི་ནང་ཕེབས་ནས་ས་གནས་གཞོན་ནུའི་རྒྱུན་ལས་རྣམས་དང་གྲོས་བསྡུར་སྦྱང་བཤད་རིམ་པ་གནང་བཞིན་ཡོད་ཀྱང་། རེ་ཞིག་འབད་བརྩོན་བྱས་ཀྱང་གྲུབ་འབྲས་ཐོན་མེད་པ་རེད། ཡིན་ན་ཡང་མཐར་ཉེ་ཆར་ཕྱི་ཚེས་26ཉིན་ཕྱོགས་གཉིས་ནས་སྤྱི་བསྒྲགས་ཤིག་སྤེལ་ཏེ། བོད་ཀྱི་དབུས་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་རྒྱུན་ལས་ཁང་དང་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་གཞོན་ནུའི་རྒྱུན་ལས་ཕྱོགས་གཉིས་ནས་བོད་སྤྱི་པའི་བདེན་དོན་གྱི་འཐབ་རྩོད་དང་ སྒྲིག་འཛུགས་སྲ་བརྟན། མི་མང་མཐུན་སྒྲིལ། སྤྱི་ཚོགས་ཞི་འཇམ་སོགས་ལ་དམིགས་ཏེ། ད་ཆ་གནད་དོན་ཡོངས་རྫོགས་གྲོས་མོལ་གྱི་ལམ་ནས་འགྲིག་འཇགས་གཙང་མ་བྱུང་ཡོད་པ་དང་། སྤྱི་ཟླ་དང་པོའི་ཚེས་31ཉིན་ནས་སྐབས་14པའི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་གཞོན་ནུའི་རྒྱུན་ལས་གསར་པ་འོས་བསྡུ་གནང་རྒྱུའི་སྤྱི་བསྒྲགས་འདི་སྤེལ་ཡོད་པ་རེད། བོད་ཡིག་གི་མིང་མཛོད་ཆེན་མོའི་རྒྱུགས་སྤྲོད་བྱ་དགའ་ཐོབ་མཁན་ལ་རླངས་འཁོར་གྱི་བྱ་དགའ་ཐོབ་ཡོད་པའི་སྐོར་ཀརྨ་རྡོ་རྗེ་ལགས་ནས་སྙན་སྒྲོན་གནང་པ་ཞིག་གཟིགས་རོགས་གནང་། འདི་ལོའི་ཕྱི་ཟླ་དང་པོའི་ཚེས་20ནས་25བར། ཉིན་གྲངས་དྲུག་གི་རིང་དུ་ཁམས་སྐྱེ་རྒུ་མདོ་གི་ཁུལ་དུ། ནང་ཆེན་རྫོང་དུ་ཡོད་པའི་བོད་ཀྱི་མིང་མཛོད་ཀྱི་རྒྱུགས་སྤྲོད་ཀྱི་འགྲན་བསྡུར་ཞིག་གོ་སྒྲིག་གནང་འདུག་གོ་སྒྲིག་གནང་མཁན་ནི་ནང་ཆེན་རྫོང་དུ་ཡོད་པའི་རྫ་ཉིན་ཕ་སྐད་གཅེས་སྐྱོང་མཐུན་ཚོགས་དེ་ཡིན་ཅིང་། མིང་མཛོད་ཀྱི་རྒྱུགས་སྤྲོད་འགྲན་བསྡུར་ནང་བོད་ཀྱི་ཆོས་ལུགས་རིས་མེད་ཀྱི་མི་སྣ་1000ལྷག་ཙམ་མཉམ་ཞུགས་གནང་ཡོད་ཅིང་། རྒྱུགས་ལེན་འགྲན་བསྡུར་ནང་དུ་མཉམ་ཞུགས་གནང་མཁན་རྣམས་ཁག་གཉིས་སུ་ཕྱེ་ཡོད་པ་དང་། ཁག་དང་པོ་དེའི་ནང་སློབ་མ་ཤ་སྟག་ཡིན་པ་དང་། སློབ་མ་རྣམས་ཀྱང་འཛིན་རིམ་གཞིར་བཟུང་གི་ཐོག་ནས་རིམ་པ་གསུམ་དུ་ཕྱེ་ནས་འགྲན་བསྡུར་ནང་མཉམ་ཞུགས་གནང་འདུག་དེ་ནས་རིམ་པ་གཉིས་པ་དེ་དམངས་ཁྲོད་ཀྱི་མི་སེར་སློབ་གྲྭ་འགྲིམ་མྱོང་མེད་པ་རྣམས་ལོ་ཚད་གཞིར་བཟུང་གི་ཐོག་ནས་རིམ་པ་གསུམ་དུ་ཕྱེ་ནས་འགྲན་བསྡུར་ནང་མཉམ་ཞུགས་གནང་འདུག་མིང་མཛོད་རྒྱུགས་སྤྲོད་ཀྱི་འགྲན་བསྡུར་ནང་ཨང་རིམ་ཐོབ་པ་རྣམས་ལ་བྱ་དགའ་ཕུལ་ཡོད་ཅིང་། དཔེར་ན་ཨང་དང་པོ་ཐོབ་མཁན་ལ་ཁ་བཏགས་དང་རླངས་འཁོར། དེ་བཞིན་གཞན་རྣམས་ལ་འཕྲུལ་རྟ་དང་དངུལ་གྱི་བྱ་དགའ་སོགས་ཕུལ་ཡོད་པ་རེད་འདུག་བོད་ཀྱི་ཕ་སྐད་གཅེས་སྐྱོང་གནང་མཁན་རྫ་ཉིན་ཕ་སྐད་གཅེས་སྐྱོང་མཐུན་ཚོགས་ནས་2012ལོར་འགོ་འཛུགས་གནང་ཡོད་ཅིང་། འདི་ནི་ཡུལ་ཤུལ་ནང་ཆེན་གླིང་རུ་རུ་ཆེན་དང་རྡོ་ཁྲོམ་རུ་ཆེན་གཉིས་ཀྱི་ཡུལ་སྡེ་བྲག་སྟག་སྡེ་བ་དང་། རྡོ་ཁྲོམ་སྡེ་བ། སྤོས་སྐྱ་སྡེ་བ། ཟླ་རོང་སྡེ་བ་དང་གླིང་རུ་སྡེ་བ། མང་ཚོགས་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ཐོག་ནས་དབུ་འཛུགས་གནང་ནས་ད་ལྟ་བར་དུ་མིང་མཛོད་རྒྱུགས་སྤྲོད་ཀྱི་ལས་འགུལ་ཐེངས་མང་སྤེལ་བའི་མཐུན་ཚོགས་ཤིག་ཡིན་པ་རེད་འདུག། བོད་རང་སྐྱོང་ལྗོངས་ཟེར་བ་དང་རྒྱ་ནག་གི་ལིའོ་ཉིང་ཞིང་ཆེན་གཉིས་དབར་སྤྱི་ཟླ་2པའི་ཚེས་4ནས་བཟུང་མཚོ་བོད་ལྕགས་ལམ་བརྒྱུད་དེ་རི་ལི་གཏོང་རྒྱུའི་སྐོར་རྒྱ་ནག་གཞུང་འབྲེལ་གྱི་ཤིན་ཧྭ་གསར་འགྱུར་ནས་རེས་གཟའ་པ་སངས་ཉིན་གནས་ཚུལ་སྤེལ་བཞག། གནས་ཚུལ་ནང་འཁོད་པ་ལྟར་ན། བོད་ཀྱི་ལྷ་ས་ནས་རྒྱ་ནག་གི་ཧྲེན་དབྱང་བརྒྱུད་དེ་རྒྱ་ནག་གི་རྒྱལ་ས་པེ་ཅིན་བར་དུ་སྤྱི་ལེ་4500ཡོད་པའི་རི་ལི་དེ་དུས་ཡུན་ཆུ་ཚོད་48ཙམ་ལས་འགོར་གྱི་མེད་པ་དང་། རྒྱ་ནག་གཞུང་ཕྱོགས་ཀྱིས་བརྗོད་ཡག་བྱས་པ་ཡིན་ན། རྒྱ་ནག་ལིའོ་ཉིང་གི་རི་ལི་དེ་བོད་དང་འབྲེལ་མཐུད་བྱུང་བ་དེས་བོད་ཀྱི་དཔལ་འབྱོར་གོང་འཕེལ་ཡོང་རྒྱུར་ཕན་ཐོགས་ཡོད་པའི་སྐོར་བཤད་འདུག། འོན་ཀྱང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་དང་བོད་དོན་རྒྱབ་སྐྱོར་བ་ཚོགས་པ་ཁག་གིས་གསུངས་པ་ཡིན་ན། གང་བྱུང་གིས་འཛུགས་སྐྲུན་བྱས་པ་དེ་སྲིད་གཞུང་དང་མི་སྣ་ཉུང་ཤས་ཤིག་ཁོ་ནའི་དཔལ་འབྱོར་ཁེ་ཕན་ཡོད་པ་ལས། ས་གནས་དེའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་གཏོར་བཤིག་ཚབས་ཆེན་འགྲོ་བའི་འཛམ་གླིང་དུ་དཔེ་མཚོན་མང་པོ་ཡོད་པ་རེད། དཔེར་ན། ཉི་ཧོང་གི་ཁ་ཁུ་སིམ་པོའི་ལུང་ཁུག་ཞིག་ཏུ་དུས་ཡུན་ཐུང་ངུ་ཞིག་ལ་ཡུལ་སྐོར་བ་ཧ་ལམ་ས་ཡ་1ཙམ་ལྟ་སྐོར་དུ་ཡོང་ས་བཟོས་པ་དེས། དེའི་སྔོན་གྱི་མཛེས་སྡུག་ལྡན་པ་དང་ཁ་ཁུ་སིམ་པོའི་རང་བཞིན་གྱི་ཡུལ་ལྗོངས་དེ་གཏོར་བཤིག་ཕྱིན་ཡོད་པར་མཉམ་འབྲེལ་རྒྱལ་ཚོགས་ནས་ངོས་འཛིན་གནང་གི་ཡོད་པ་ལྟར། བོད་ལ་ཡང་དེ་ལྟར་ཡོང་ལུགས་གསུངས་བཞག། མངའ་རིས་སྤྱི་མཐུན་ཚོགས་པའི་སྲིད་སྐྱོང་འོས་མི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་དངོས་གཞིའི་འོས་བསྡུའི་སྐབས་རྒྱབ་སྐྱོར་གནང་རྒྱུའི་གསར་འགྱུར་གསལ་བསྒྲགས་སྤེལ་ཡོད་པའི་སྐོར། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ནས་སྤེལ་བའི་གནས་ཚུལ་འདི་གཟིགས་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས། སྲིད་སྐྱོང་འོས་མི་སྤེན་པ་ཚེ་རིང་མཆོག་ལ་དངོས་གཞིའི་འོས་གཞིའི་སྐབས་རྒྱབ་སྐྱོར་གནང་རྒྱུའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། དེ་ཡང་ཕྱི་ལོ་2016ཟླ་བ་དང་པོའི་ཚེས་28ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་དུ། མངའ་རིས་སྤྱི་མཐུན་ཚོགས་པའི་དབུས་ཀྱི་ཚོགས་གཙོ་སྤྱི་ཟུར་ཨེམ་ཆི་ཐོགས་མེད་ལགས་ཀྱིས་གཙོས་པའི་མངའ་རིས་སྤྱི་མཐུན་ཚོགས་པའི་རྡ་ས་ས་གནས་ཀྱི་ཚོགས་གཙོ་འཆི་མེད་གཡུང་དྲུང་ལགས། གཞན་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ཅིག་གི་སྐུ་ཚབ་དང་། ལ་དྭགས་ནས་ཕེབས་པའི་ས་གནས་འགོ་པ་དང་སྐུ་མགྲོན་ཁག་ཅིག་བོད་པའི་གསར་འགོད་པ་བཅས་ལྷན་འཛོམས་ཐོག་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྤྱི་ཟུར་ཨེམ་ཆི་ཐོགས་མེད་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོ་གསོལ་སྩལ་གྱི་བརྒྱུད་རིམ་ནང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་རྣམ་པར་རྩིས་སྤྲོད་རྗེས་ཀྱི་འདི་ལོའི་འོས་བསྡུ་ཆེན་མོ་འདི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ད་ལྟའི་སྲིད་སྐྱོང་འོས་མིའི་ཁྲོད་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་རྒྱབ་སྐྱོར་ཞུ་རྒྱུའི་གསལ་བསྒྲགས་གནང་གི་ཡོད་ཅེས་ཁོང་གིས། བོད་ཀྱི་མ་འོངས་པ་དང་ད་ལྟའི་གནས་བབ་གང་ཅིའི་ཐད་ནས་ཧ་ཅང་གལ་འགངས་ཆེ་བ་ཞུ་མ་དགོས། བོད་གཞིས་བྱེས་གཉིས་ཙམ་མ་ཟད། རྒྱལ་སྤྱིའི་ཁྱོན་དུ་ཐེངས་འདིའི་འོས་བསྡུ་ལ་དམིགས་བསལ་ཐུགས་སྣང་གནང་བཞིན་པའི་སྐབས་འདིར། འདི་ག་མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ཀྱང་བསམ་ཞིབ་གྲོས་བསྡུར་མཐིལ་ཕྱིན་གནང་མཐར། གལ་གནད་ཆེན་པོ་གསུམ་ལ་བརྟེན་ནས། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་སྲིད་སྐྱོང་འོས་མི་ འདོན་རྒྱུའི་རྒྱབ་སྐྱོར་ཞུས་པ་ཡིན། ད་དུང་ཡང་ཁོང་གིས་མུ་མཐུད་ངོ་སྤྲོད་གནང་གསལ་དུ། མངའ་རིས་སྤྱི་མཐུན་ཚོགས་པའི་ངོས་ནས་ཁོང་ལ་རྒྱབ་སྐྱོར་ཞུ་དགོས་པའི་དོན་ཚན་གསུམ་ཡོད་པ་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་རིགས་ཀྱི་སྒྲོན་མེ་གཅིག་པུ་དེ་ཡིན་རུང་། ད་ཆ་མགོན་པོ་མཆོག་དགུང་ན་སྨིན་པ་མ་ཟད། བོད་མིའི་སྤྱི་ཚོགས་ཀྱི་འགྱུར་འགྲོས་སོགས་གང་ཐད་ནས་ལོ་ཤས་ནང་བོད་དོན་ཐག་གཅོད་མ་བྱུང་ཚེ། བོད་བསྟན་སྲིད་རྩ་བརླག་ཏུ་འགྲོ་ཉེན་ལ་བརྟེན། མགོན་པོ་གང་ཉིད་ཀྱི་རླབས་ཆེན་དགོངས་གཞི་རྣམས་ཚུལ་བཞིན་རྟོགས་ནས་ལག་བསྟར་ཐུབ་མཁན་དང་། གཉན་འཕྲང་གི་དུས་ཚོད་ཇི་ཙམ་ཡིན་པ་ཤེས་མཁན་ནི་སྲིད་སྐྱོང་འོས་མིའི་ཁྲོད་ཁོང་ལས་ལྷག་པ་མེད་པ་དང་། བོད་རྒྱའི་དཀའ་རྙོག་གང་མྱུར་སེལ་རྒྱུ་ནི་དབུ་མའི་ལམ་ལ་རག་ལུས་པས། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གནད་དོན་ཚང་མ་མ་ནོར་བ་རྟོགས་མཁན་དང་། དེ་ལག་བསྟར་གྱི་སྤོབས་པ་བཅས་ཁོང་ལས་ལྷག་པ་མེད་པ་བཅས་དོན་ཚན་གསུམ་ལ་བརྟེན་ནས་རྒྱབ་སྐྱོར་ཞུ་གི་ཡོད་ཅེས་གསུངས་དོན། ད་གསུམ་པ་དེ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་དང་། ད་དེང་སང་རྒྱལ་སྤྱིའི་ཆབ་སྲིད་འགྱུར་འགྲོས། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས། དབུས་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་དང་གྲོས་ཚོགས་ཀྱི་ལས་དོན་བཅས་ལ་མཁྱེན་རྟོགས་དང་རྒྱུས་མངའ་ཚད་ལྡན་ཡོད་པ་མ་ཟད། ཆོལ་ཁ་དང་ཆོས་ལུགས་ཀྱི་ཕྱོགས་ལྷུང་སྤངས་པའི་ཐོག་ནས་བཤད་ན་བཤད་ཕོད་པ། བྱས་ན་བྱེད་ཕོད་པའི་བློ་སྟོབས་མངའ་བ་བཅས་ལ་བརྟེན་ནས། འདི་ག་ཚོགས་པའི་ངོས་ནས་བོད་མི་རིགས་ཀྱི་མདུན་ལམ་ལྷག་བསམ་རྣམ་དག་གིས་འགན་འཁུར་བའི་ཐོག་ནས་རྒྱབ་སྐྱོར་འདི་གསལ་བསྒྲགས་འདི་ཞུ་གི་ཡོད། ཡང་ཁོང་གིས་དབུས་དང་ས་གནས་བཀའ་བསྡུར་གྱི་ཐག་གཅོད་བྱུང་བའི་འབྲུ་དོན་ལྟར། ས་གནས་སོ་སོར་དེ་ལྟར་རྒྱབ་སྐྱོར་ཡོང་བའི་དབུས་ནས་ཡིག་འབྲེལ་ཡང་གནང་ཟིན་པའི་སྐོར་ལའང་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་དང་པར་པ་འཇིགས་མེད་སྙན་གྲགས་གཉིས་ནས། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་གསུམ་ལ་བཙོན་འཇུག་གི་ཁྲིམས་ཐག་བཅད་བཞག་རྒྱ་ནག་ཀོང་ཏུང་ཞིང་ཆེན་ཀོང་ཀྲོའུ་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ནས་གཟའ་པ་སངས་ཉིན་མོར་ལོ་ན་44ཡིན་པའི་རྒྱ་ནག་གི་ཁྲིམས་རྩོད་པ་ཐང་ཅིང་ལིང་དང་ལོ་ན་31ཡིན་པའི་རྒྱ་ནག་གཞུང་དང་ཆབ་སྲིད་ལྟ་སྤྱོད་མི་མཐུན་མཁན་ཡོན་ཤིང་ཐིང་། དེ་བཞིན་ལོ་ན་44ཡིན་པའི་ཝང་ཆིང་ཡིང་བཅས་ཀྱིས་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་རྩིས་བྱས་པར་ཉེས་འཛུགས་བྱས་ཏེ། ཁྲིམས་རྩོད་པ་ཐང་ཅིང་ལིང་ལ་དུས་བཀག་བཙོན་འཇུག་ལོ་5དང་། ཡོན་ཤིང་ཐིང་དང་ཝང་ཆིང་ཡིང་གཉིས་ལ་དུས་བཀག་བཙོན་འཇུག་ལོ་3གྱི་ཁྲིམས་ཐག་བཅད་ཡོད་པའི་སྐོར། རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་གནས་ཚུལ་དེ་ཕྱིར་བསྒྲགས་བྱས་ཡོད་པ་རེད། ད་ལྟའི་ཆར་ཀོང་ཀྲོའུ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་ཐག་བཅད་པའི་ནང་དོན་ཁ་གསལ་པོ་ཞིག་ཡོངས་བསྒྲགས་བྱས་མི་འདུག་རྒྱ་གར་གུ་ཇ་རཱཏ་མངའ་སྡེའི་ནང་སུད་ཚོང་བ་ཚོས་རྒྱ་གར་ཡུལ་མི་ཚོར་བ་ལན་ཏུས་སྟོང་སྦྱིན་པ་བཏང་བ་དང་ཉ་སྲོག་བླུ་བཏང་བ་སོགས་གནང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པའི་དགེ་སྒྲུབ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། དེ་ཡང་རྒྱ་གར་ནུབ་ཕྱོགས་གུ་ཇ་རཱཏ་མངའ་སྡེའི་གྲོང་ཁྱེར་སུ་རད་ཀྱི་ནང་དུ། དགུན་དུས་བལ་གོས་སམ་སུ་ཊར་ཚོང་རྒྱབ་མཁན། རྒྱ་གར་བྱང་ཕྱོགས་སྦིར་གཙོ་བོར་གྱུར་པའི་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་བཅས། ཁྱོན་ས་གནས་དེའི་ནང་བོད་མི་སུད་ཚོང་བའི་ཁྱིམ་ཚང་55དགུན་ཚོང་རྒྱབ་ཀྱི་ཡོད་པ་རྣམས་ནས། ཉེ་ཆར་གནས་ཆུང་ཆོས་རྒྱལ་ཆེན་མོའི་བཀའ་ལུང་ཕེབས་པ་གཞིར་བཟུང་གིས། བདུན་ཕྲག་འདིའི་རེས་གཟའ་སྤེན་པ་དང་བོད་ཚེས་15ཚེས་བཟང་གི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་རྒྱུའི་ཆེད་དུ་དམིགས་ཏེ། ཉ་ཁྱོན་ཆེ་ཞིག་སྲོག་བླུ་བཏང་བ་དང་། དེ་རྗེས་རྒྱ་གར་ཡུལ་མི་ཉམ་ཐག་གི་སློབ་ཕྲུག་300སྐོར་ཞིག་ལ་རིན་མེད་ཐོག་བལ་གོས་སུ་ཊར་འགྲེམས་སྤེལ་གནང་ཡོད་སྐོར། སུ་རད་བོད་མིའི་སུད་ཚོང་ཚོགས་པའི་ཚོགས་གཙོ་རིག་འཛིན་རྣམ་རྒྱལ་ལགས་ཀྱིས་འདི་ཚེས་24ཉིན་འདི་ག་གནས་ཚུལ་བཏང་འབྱོར་བྱུང་དོན་ལ། དེ་ག་གི་དེ་ནས་པི་རིན་སི་པལ་བྱས། ཨ་ནི་གཡས་གཡོན་གྱི་དེ་ནས་གྲོང་གསེབ་པ་མི་ཚང་མ་ཡར་འཛོམས་བྱས། ཨ་ནི་དགའ་ཚོར་ཞེ་པོ་བྱེད་ཀྱི་འདུག་ལ། ད་དུང་ས་གནས་བོད་མི་ཚོང་པ་ཚོས་མ་སྐུལ་དང་བླངས་ཀྱིས་མཁོ་སྒྲུབ་གནང་བའི་བ་ལན་དང་སྟོད་གོས་གསར་པ་200ལྷག་ཙམ་ཞིག་ད་དུང་བགོ་འགྲེམས་གནང་རྒྱུ་ལྷག་ཡོད་པ་གསུངས་གནང་བྱུང་བ་མ་ཟད། ད་དུང་ཉིན་དེར་ས་གནས་བོད་མི་ཚོས་རྒྱལ་བའི་ཞབས་བརྟན་དང་མ་ཎི་ཡིག་དྲུག་དེ་བཞིན་སྨོན་ལམ་ཁག་གང་མང་གསོག་སྒྲུབ་གནང་ཡོད་པའི་འགྲེལ་བརྗོད་གནང་བྱུང་། དེ་རིང་གི་དཔྱད་གླེང་ལེ་ཚན་ནང་དུ་ཐེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཚའེ་དབྱིན་ཝེན་ལགས་སུ་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་སྟེ། ཐེ་ཝན་ལོ་རྒྱུས་ནང་བུད་མེད་ཀྱི་སྲིད་འཛིན་ཐོག་མ་དེ་ཆགས་པ་དང་འབྲེལ་ནས། ཐེ་ཝན་གྱི་གནས་སྟངས་སྐོར་ལ་རྩོམ་སྒྲིག་འགན་འཛིན་དཔལ་ལྡན་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་རྣམ་གཉིས་གླེང་མོལ་གནང་པ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཚེས་16ཉིན་ཐའེ་ཝན་རྒྱལ་ཡོངས་སུ་སྲིད་འཛིན་འོས་བསྡུ་ཆེན་མོའི་ཁྲོད་དུ་ཐའེ་ཝན་དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཚའེ་ཡིན་ཝེན་ལགས་སུ་སྲིད་འཛིན་གྱི་རྒྱལ་ཁ་ཆེན་པོ་ཐོབ་ནས། ད་ཐའེ་ཝན་གྱི་ལོ་རྒྱུས་ནང་དུ་བུད་མེད་ཀྱི་སྲིད་འཛིན་ཐོག་མ་དེ་ཆགས་ཡོད་པ་རེད། དེ་རིང་གི་ལེ་ཚན་འདིའི་ནང་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོ་དང་འབྲེལ་ནས་ཐའེ་ཝན་གྱི་གནས་སྟངས་སྐོར་ལ་འདི་གའི་གསར་འགོད་པ་སྟག་ལྷ་རྒྱལ་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སྟག་ལྷ་རྒྱལ་དེ་རིང་བཅར་འདྲི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ། ལགས་སོ། ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་ཐའེ་ཝན་གྱི་འོས་བསྡུ་ཆེན་མོ་འདི་ལ་དོ་སྣང་ཆེན་པོ་ཡེད་གོ་གི། ད་འདི་ཡིན་ན་ཅིག་ཨ་རི་དང་རྒྱ་ནག་བར་གྱི་གནད་འགག་ཅིག་ར་ཆགས་ཀྱི་ཡོད་པ་རེད། ད་ག་ནང་བཞིན་གྱི་ཐའེ་ཝན་དང་ད་རྒྱ་ནག་སྐམ་ས་ཆེན་པོ་གཉིས་ཀྱི་བར་གྱི་གནད་འགག་ཅིག་ཆགས་ཀྱི་ཡོད་ནི་རེད། ད་ཅིག་ཐའེ་ཝན་རྒྱ་ནག་དང་ཟླ་སྒྲིལ་བྱེད་རྒྱུ་གི་འདོད་པ་མེད་མཁན་སྲིད་འཛིན་འོས་མི་ཚའེ་ཡིན་ཝེན་ལ་ད་འོས་ཤོག་གི་བརྒྱ་ཆ་56་ཐོབ་ནས་རྒྱལ་ཁ་ཆེན་པོ་ཅིག་ཐོབ་ནས། ད་རྒྱལ་ཁ་གཅིག་པོ་ཙམ་མ་རེད། བུད་མེད་ཅིག་ཐའེ་ཝན་གྱི་སྲིད་འཛིན་ཆགས་ཐོག་མ་དེ་རེད། ཐའེ་ཝན་ནང་འགྱུར་བ་ག་འདྲ་ཞིག་བྱུང་བ་རེད་དེ་ག། རེད། ཧོར་ནས་ད་ཅིག་གོང་ནས་ངོ་སྤྲོད་ཡིན་ནང་རེད། ཐའེ་ཝན་ན་འགྱུར་བ་ཆེན་པོ་ཞིག་ཐེབས་སོང་ནི་རེད། གཅིག་ཐེབས་ནོ་དེ་ད་ཐའེ་ཝན་གྱི་སྲིད་འཛིན་ད་ཆི་ཟེར་གོ་ནི་རེད། འདི་འོས་འདེམས་ཀྱི་ལམ་ལུགས་འདི་ད་རེས་ཀྱི་སྲིད་འཛིན་ཐེངས་བཞི་བ་མོ་དེ་རེད། དེ་ཡིན་ནི་མི་ཚད་ཅིག་ད་གོང་ནས་ངོ་སྤྲོད་ཡིན་ནང་བཞིན་གྱི་ཐའེ་ཝན་གྱི་ལོ་རྒྱུས་ཐོག་གི་བུད་མེད་ཀྱི་སྲིད་འཛིན་དང་པོ་མོ་ཆགས་བསྡད་ནི་རེད། དེའི་མི་ཚད་ད་ལྟ་བ་གི་ཆ་ནས་བཤད་ཡོང་ན་ར། ད་དམངས་གཙོ་ཡར་ཐོན་ཚོགས་པ་ཡིན་ན་ཁོའི་ལྟ་བ་དེ་ཐའེ་ཝན་རང་བཙན་གྱི་ལྟ་བ་ཤེད་ཆེན་པོ་ཁུར་ནོ་དེ་རེད། ད་དང་མ་ད་ཐའེ་ཝན་གྱི་ལི་ཏེང་ཧུའེ་སྲིད་འཛིན་ཡིན་ས་ཚོ་གཅིག་རྒྱལ་ཁབ་གཉིས་སྨྲ་བ་ཟིག་བྱོན་ནི་རེད། དེ་ཙ་ནས་ད་འདི་གོ་མིན་ཏང་གི་མ་ཡིན་ཅིའུ་ཡིན་ས་ཚོ་ག་རེ་རྒྱལ་ཁབ་གཅིག་ཟེར་གོ་ནོ། ད་རྒྱ་ནག་གཅིག་ཟེར་སོ་སོ་གི་འདྲ་ཞིག་རྒྱག་ཟེར་གོ་ནོ་ལྟ་བ་དེ་རེད། ད་དེ་ཡིན་ན་ཚའེ་ཡིན་ཝེན་གི་ཚོགས་པ་འདི་དམངས་གཙོ་ཡར་ཐོན་ཚོགས་པ། དམངས་གཙོ་ཡར་ཐོན་ཚོགས་པ་འདི་ཐའེ་ཝན་གི་ད་ཆི་ཟེར་གོ་ན་རང་བཙན་གི་ལྟ་བ་ཤེད་ཆེན་པོ་ཁྱེར་ཟིག་ཡིན་བྱུང་གི། ད་ད་སང་གི་ཐའེ་ཝན་ནང་འགྱུར་ལྡོག་ཆེན་པོ་ཟིག་བྱུང་སོང་ནི་རེད། ད་འདི་རྒྱ་ནག་དང་ཐའེ་ཝན་གི་འགྱུར་ལྡོག་ཆི་ཟིག་འགྲོ་གི། ཨ་རི་དང་དེའི་བར་འབྲེལ་བ་ཆི་ཟིག་འགྲོ་གི་ཟེར་ཡ་འདི་ཨ་ནི་རྗེས་ནས་ཡིན་གི་བཤད། རེད། ད་ག་རང་རེད། དེ་ཅི་དེ་གང་ལ་ད་ཚའེ་ཡིན་ཝེན་ཡིན་ན་ད་ཅི་བཤད་གོ་ནོ། ད་ཐའེ་ཝན་ཅིག་རང་བཙན་གི་ཕྱོགས་ལ་འགྲོ་ཡ་གི་བསམ་བློ་གཏོང་མཁན་དང་རྒྱ་ནག་དང་ཟླ་སྒྲིལ་བྱེད་འདོད་མེད་པ་ཅིག་རེད། ད་ག་ནང་བཞིན་གི་མོ་རང་སློབ་སྦྱོང་བྱེད་ས་དེ་ན་ར་ཨ་རི་ར་དབྱིན་ཇི་ལུང་པ་དེ་བ་སློབ་སྦྱོང་བྱེད་ཤག་ད་ལོ་59་རེད། ཨ་ནི་ཚའེ་ཡིན་ཝེན་མོ་རང་གི་ཅིག་ཆབ་སྲིད་ཀྱི་བསམ་བློ་དང་མོ་རང་གི་ཅིག་ལོ་རྒྱུས་འདྲ་བོ་མདོར་བསྡུས་ཤིག་ངོ་སྤྲོད་བྱོས་ར། རེད་བ། ཚའེ་ཝེན་གི་ལོ་རྒྱུས་འདི་ཞིག་འུ་ཟིག་སྐོར་ནས་སྒྲུང་ནང་བཞིན་བཤད་ན་ལོ་རྒྱུས་ཞིག་སྙན་པོ་བཟོ་གི། མོ་ཡིན་ན་ད་ཅི་ད་བཤད་ནི་ནང་བཞིན་རེད། མོ་སྐྱེས་ས་ཚོ་1956་ལོ་སྐྱེས་ཟིག་མོ་གི་ཨ་མ་དེ་ཐེ་ཝན་གི་ད་གདོད་མའི་མི་རིགས་རེད། ས་སྐྱེས་རྡོ་སྐྱེས་གི་ཨ་མ་ཟིག་རེད། ཨ་མྱེས་ཟིག་རེད། ཨ་བ་དེ་ད་ར་ཡོང་ཟིག་རེད། ད་རྒྱ་ནག་ནས་ཡོང་ནི་ཟིག་དེ་ཡིན་ཅུང་གི་མོ་གི་ཁྲག་རྒྱུན་ན་ཐེ་ཝན་གི་གདོད་མའི་མི་རིགས་གི་ཁྲག་རྒྱུན་དེ་ར་ཡོད་གི། ཐེ་ཝན་གི་ར་ཡོང་གི་ཁྲག་རྒྱུན་དེ་ར་ཡོད་གི། ཡིན་ན་ར་མོ་ཆུང་རིང་ད་སློབ་གྲྭ་སོང་གི་ད་ལས་ཅི་ད་གོང་ནས་བཤད་ནི་ནང་བཞིན་གི་ཨ་ནི་ཐེ་ཝན་གི་སློབ་གྲྭ་ཆེན་མོ་ནང་ནས་ཁྲིམས་ལུགས་གི་སློབ་གྲྭ་ཚར་ཙིག་གི་ཨ་རི་ཡོང་ཟིག་ཨ་རི་གི་ཁོར་ནེལ་སྐོར་སློབ་གྲྭ་ཆེན་མོ། གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ཡོང་ཡང་ཁྲིམས་ལུགས་རིག་པ་གི་འབུམ་རམས་པ་བླངས་ཟིག་དེ་ནས་མར་འབུམ་རམས་པ་བླངས་ཟིག་དེ་ནས་ཨིན་གི་ལན་གི་ད་གི་ན་ཁྲིམས་ལུགས་ར་ཆབ་སྲིད་ཀྱི་སློབ་གྲྭ་ཆེན་མོ་ཟིག་གི་ནང་སོང་ད་ལི་ར་འབུམ་རམས་པ་གི་ལག་རྟགས་དེ་བླངས། དེ་ནས་ལག་རྟགས་དེ་བླངས་ན་ར་མོ་ཡིན་གོ་ནས་ད་གི་སོ་དབྱིན་ཇི་ནས་མ་བསྡད་ལ་ཕྱིར་ར་ཐེ་ཝན་ལ་སོང་དགེ་རྒན་ཡིན་ཟིག་མོ་གི་ད་གི་སོ་མོ་ལས་ཀ་མང་ཤོས་དེ་དགེ་རྒན་འདྲ་འདི་གི་ལས་ཀ་མང་ལས་ནི་ཟིག་རེད། མོ་ཆབ་སྲིད་ནང་ཞུགས་ས་ཚོ་ཧོང་གི་ད་གི་2004་གི་ལོ་གཞི་ནས་མོ་ཆབ་སྲིད་ནང་ཞུགས་གི། དེའི་སྔ་དེ་མོ་དགེ་རྒན་ཏག་ཏག་གི་དང་དེ་མོ་ཟིག་རེད། ད་མོ་ཆབ་སྲིད་ནང་ཞུགས་ས་ཚོ་རུ་གཙོ་བོ་དེ་ལི་ཏེང་ཧུའེ་གི་ད་གི་ཟིག་བཤད་གོ་ནོ་དེ་མོ་གི་མོ་གསོ་སྐྱོང་བྱེད་མཁན་དེ་ལི་ཏེང་ཧུའེ། ད་ཨ་རི་ས་འདི་ཐེ་ཝན་གི་སྲིད་འཛིན་དང་པོ། ད་ལི་ཏེང་ཧུའེ་གི་འོས་འདེམས་བྱས་གི་སྲིད་འཛིན་དང་པོ་ལི་ཏེང་ཧུའེ་གི་གསོ་སྐྱོང་ཡིན་ནི་ཟིག་རེད། མོ་གི་ལས་ཀ་གཙོ་བོ་དེ་ལི་ཏེང་ཧུའེ་གི་སྐབས་ཐོག་དེ། ད་ལི་ཏེང་ཧུའེ་གི་སྐབས་སུ་两国论ཟེར་འདི་རྒྱལ་ཁབ་གཉིས་སྨྲ་ཟེར་འཛུགས་ནོ་དེའི་ཟིན་བྲིས་འདེབས་ནོ་མོ་རེད། ད་དེའི་རྗེས་ནས་རིམ་པ་བཞིན་དུ་ད་ཁྲིན་ཧྲི་པེན་ཡིན་ས་ཚོ་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་བློན་གཞོན་པ་ལ་སོགས་འོ་དེ་ཡི་གོ་ནང་གི་ད་ལི་ད་ནང་ལ་ར་2014་ལོ་ག་ས་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་འོས་མི་དེ་འདེམས་མི་ད་ལི་ད་ད་ཚོ་ཐོབ་སོང་ནོ་གི་རིམ་པ་འདི་མོ་ཟིག་རེད། རེད། ད་གོ་མིན་ཏང་ཕྱི་ལོ་1949་ལོ་ད་ཐའེ་ཝན་ལ་ཕར་ད་བྲོས་བྱོལ་ལ་ཕྱིན་བྱས་ནས་རྒྱལ་ཁབ་ཁ་ཁ་བྱས་ནས་ད་ལོ་ཕལ་ཆེར་65་འགོར་གོ་ཁ། ད་དེ་འདྲ་ག་ཐའེ་ཝན་ནང་ནས་མི་མང་གི་བསམ་ཚུལ་གཅིག་ལ་ད་རྒྱ་ནག་དང་ཟླ་སྒྲིལ་བྱེད་གི་ཡིན། ཐའེ་ཝན་རང་བཙན་བྱེད་གི་ཡིན་ཟེར་ཙམ་ཙམ་ཚོ་ཤུགས་ཆེན་པོ་རེད། ད་ད་ཙང་འོས་ཤོག་ལྡུག་དུས་གི་ང་ད་ལྟའི་གི་ལ་ལོ་ཆུང་ཆུང་དེ་ཚོ་གི་ད་དམངས་གཙོ་ཡར་ཐོན་ཚོགས་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་ས་རེད། ཁོ་ཚོས་བཤད་ན་ད་ཙང་འོས་ཤོག་ཐེངས་དང་པོ་ལྡུག་ཉིན་ཐའེ་ཝན་ནང་ནས་ས་ཡ་1་ར་འབུམ་3་ལྷག་ཙམ་བྱུང་ཤག་དེའི་ནང་གི་ས་ཡ་1་ལྷག་གིས་དམངས་གཙོ་ཡར་ཐོན་ཚོགས་པ་ལ་བླུགས་ཡོད་གི། ད་ག་ནང་བཞིན་གི་ཐའེ་ཝན་གི་ཆབ་སྲིད་སློབ་གྲྭ་ཆེན་མོ་གི་ཞིབ་འཇུག་ཅིག་བྱས་ནོ་ནང་ན་ཐའེ་ཝན་གི་ལོ་30་མན་གི་ཅིག་མྱི་དེ་ཚོ་གི་ཨ་ནི་རྒྱ་ནག་དང་ཟླ་སྒྲིལ་བྱེད་གི་འདོད་པ་མེད་གི་ཟེར་དེ་འདྲ་བཤད་གི་མོ། དེ་གི་ཆི་ཟིག་མཚོན་གི་ཡོད་རེད། རེད་ཡ། ད་ད་གི་ཆི་ཟིག་མཚོན་གི་ཡོད་རེད་ན་ད་གི་གསལ་བོ་མཚོན་བཞག་གོ་ནི་རེད། འདི་འོས་ཤོག་འདི་ཁ་གི་མཚོན་བཞག་གོ་ནི་རེད། ད་ཅི་བྱ་གོ་ནོ་བརྒྱ་ཆ་56་ཐོབ་ཡི་ད་གི་སྐོར་ནོ། མ་ཡིན་ཅིའུ་ག་འོས་ཤོག་ཨ་ནི་ས་ཡ་3་ར་ཅིག་ཐོབ་གི། མོ་ས་ཡ་6་ར་ཅིག་ཐོབ་འདུག་གི། གཉིས་གི་བར་ས་ཡ་3་ར་ཅིག་གི་ཁྱད་པར་ཤོར་གི། ད་ཁ་གི་ཆི་ཟིག་མཚོན་ནོ་ནི་རེད་ན་ཐའེ་ཝན་མི་མང་གི་འོས་ཤོག་གི་ལམ་ནས་རྒྱ་ནག་དང་ད་ཅི་བྱ་གོ་ནོ་ཟླ་སྒྲིལ་ཟེར་ན་མ་འདྲ་བ། རྒྱ་ནག་དང་གཅིག་གྱུར་རེད་མེད་ཟེར་གོ་ནོ། རྒྱ་ནག་གི་ཞིང་ཆེན་ཅིག་རྒྱ་ནག་གི་ས་ཁུལ་ཅིག་ས་གནས་གཞུང་ཅིག་ཡིན་ན་མི་འདོད་ནོ་གི་རྣམ་འགྱུར་དེ་ཐའེ་ཝན་མི་མང་གི་ད་སང་གི་འོས་ཤོག་ངོས་ནས་བསྟན་བཞག་ནས་བསམ་གི་ངས། རེད། ད་རྒྱ་ནག་སྐམ་ས་ཆེན་མོ་གི་ཡིན་ན་ཐའེ་ཝན་མཉམ་དུ་ཟླ་སྒྲིལ་བྱེད་རྒྱུ་དེ་ཁོ་ཚོ་ཆབ་སྲིད་ཀྱི་དམིགས་ཡུལ་ཆེན་པོ་ཅིག་རེད། ད་ད་ཙང་ཅིག་ཟླ་སྒྲིལ་བྱེད་འདོད་མེད་མཁན། ཐའེ་ཝན་ལ་རང་བཙན་གྱི་ཅིག་ལྟ་བ་ཤུགས་ཆེན་པོ་འཁྱེར་མཁན་ཅིག་ག་འོས་ཤོག་ཐོབ་དུས་སྒང་ལ་རྒྱ་ནག་གཞུང་གི་ད་ ཐའེ་ཝན་གྱི་འཛིན་པའི་སྲིད་བྱུས་ར་དེ་འགྱུར་བ་འགྲོ་གི་རེད། ག་འདྲ་ཆགས་གི་བསམ་གི་འདུག་རེད་ཡ། ཡི་གུ་གི་དེ་འདི་སྔོན་ཆད་ད་འདི་འོས་ཤོག་འདི་མ་འཕངས་ནི་སྔ་ན་ད་རྒྱ་ནག་གི་གལ་ཏེ་དམངས་གཙོ་ཡར་ཐོན་ཚོགས་པ་གི་སྲིད་འཛིན་འོས་མི་ལྕམ་ཚའེ་ཡིན་ཝེན་ལ་ཐོབ་སོང་ན་རྒྱ་ནག་གི་ཐའེ་ཝན་གི་འབྲེལ་བ་མང་ཙིག་གཅོད་གི་རེད་ཟེར་དེ་ཅིག་ཟིག་བློ་འཚབ་འདྲ་ཡོང་གི་ཡོད་ནི་རེད། ཡིན་ན་ར་གནས་སྟངས་དེ་ཕལ་ཆེར་དེ་མོ་ཟིག་ཡིན་གྱི་མ་རེད་འདོད་གི། ད་ད་སང་གི་གོ་མིན་ཏང་ལ་ད་སང་ཕམ་ཁ་ཆེན་པོ་ཐོབ་ཡི་རེད། འདི་ཐོབ་སོང་ན་རྒྱ་ནག་གི་གནས་སྟངས་འདི་ཆི་ཟིག་འགྱུར་གི་མ་རེད་ཟེར་ན། ད་རྒྱ་ནག་གི་ཅི་ལྟར་བཤད་གོ་ནོ་གི་92ལོ་གི་ད་ཆ་བོ་གི་ཅིག་ཐུན་མོང་གི་གྲོས་མཐུན་ཟེར་གོ་ནོ་དེ་རེད། ད་རྒྱལ་ཁབ་བཤད་ན་九二共识ཟེར་གོ་ནོ་དེ་རེད། དེ་ཆི་ཟེར་གོ་ཟེར་ན་一个中国། རྒྱལ་ཁབ་གཅིག་རྒྱ་ནག་གཅིག་ཟེར་གོ་ནོ། དེ་གཉིས་ཀའི་འགྲེལ་བཤད་ཆི་རྒྱག་གོ་ཟེར་ན་རྒྱ་ནག་གཅིག་ཡིན་ཟེར། ཡང་ན་ར་རང་རང་སོ་སོའི་འགྲེལ་བཤད་རྒྱག་ཟེར་སྐད་ཆ་དེ་མོ་ཟེར་གོ་ནོ་རེད། རྒྱ་ནག་ ད་ལྟ་རྒྱ་ནག་གཅིག་ཡིན་ཟེར་བ་དེ་ལ་ད་ལྟ་བར་དུ་དམངས་གཙོ་ཡར་ཐོན་ཚོགས་པ་གི་གཞུང་འབྲེལ་གྱི་ངོས་ནས་ཁས་ལེན་བྱས་ཡོད་ནི་ ཡོད་ནི་མ་རེད། དམངས་གཙོ་ཡར་ཐོན་ཚོགས་པ་གི་ ག་འདྲ་ཆགས་ཀྱི་རེད། དམངས་གཙོ་ཡར་ཐོན་ཚོགས་པ་གི་ངོས་ལེན་བྱས་ཡོད་ནི་མ་རེད། ཚའེ་ཡིན་ཝེན་གི་ངོས་ལེན་བྱས་ཡོད་ནི་མ་རེད། ངོས་ལེན་བྱས་མེད་ན་ར་མོ་གི་ཆི་ཟིག་ཟེར་ཡོད་ནི་རེད་ན། ད་ལྟ་གི་གནས་སྟངས་དེ་མི་འགྱུར་བ་མ་བཏང་ཟེར། མོ་གི་ད་སང་གི་ད་ཆི་ཟེར་གོ་ནི་འདྲ། འདི་སྲིད་འཛིན་འོས་མིའི་སྐབས་དེ་མོ་གི་རྩ་ཚིག་དེ་རེད། ད་ལྟའི་གནས་སྟངས་དེ་ལ་འགྱུར་བ་མ་བཏང་ཟེར་ཡོད་ནི། དེ་རྒྱ་ནག་གི་མི་ཆོག་ཡིན་གཅིག་མིན་གཉིས་92ལོ་གི་ཐུན་མོང་གྲོས་ཆོད་ད་གྲོས་མཐུན་དེ་ངོས་འཛིན་ཁས་ལེན་ཡེད་དགོས་ཟེར་གི་ཡོད་ནི་འདྲ་མིན་ཁས་ལེན་ཡོད་ནི་མ་རེད། ད་ཚའེ་ཡིན་ཝེན་གི་བཤད་ནོ་གི་ད་ལྟའི་གནས་སྟངས་དེ་ལ་འགྱུར་བ་མ་བཏང་ཟེར་གོ་ནོ་གི་མོ་གི་རྩ་དོན་དེ་ཨ་རི་ར་ཐའེ་ཝན་མི་མང་གིས་དེ་ལ་ངོས་ལེན་བྱས་ཡོད་ནོ་ཚུལ་བཟོ་རེད། ཆི་ཟེར་བཏང་ན་ད་ཐའེ་ཝན་མི་མང་གིས་དེ་འགྲིག་གི་འདུག་ཆི་ཟེར་བཏང་རྒྱ་ནག་གི་རེམ་མ་རེམ་མ་རྒྱ་ནག་གི་ལོག་དགོས་ན་ར་མེད་གི། རེམ་མ་རེམ་མ་རྒྱ་ནག་ནས་ཁ་བཀར་སྡོད་ན་མེད་གི། དོན་གྱིས་ཐའེ་ཝན་ནི་ཐའེ་ཝན་རེད། ཐའེ་ཝན་ནི་རྒྱལ་ཁབ་ཅིག་གི་ངོ་བོ་ནས་གནའ་ནས་ད་བར་དུ་ད་ཆ་གི་ལོ་ངོ་60ལྷག་གི་རིང་དེ་བསྡད་བཏང་ཟིག་རེད། དེ་ཁེ་རེ་ཡིན་གཅིག་མིན་ནས་དེ་རིང་བ་གི་ག་ནས་ཅིག་རྒྱལ་ཁབ་ཟིག་ལོག་སོང་ན་ཁྱད་པར་བ་ཟིག་ལོག་རྒྱུ་མེད་གི་མོ། དེ་བྱུང་གི་རྒྱ་ནག་གི་བཅོས་སྒྱུར་ཅི་བྱུང་ཡོད་ནི་མ་རེད་བསམ་གི། ག་ཡིས་མུ་མཐུད་དུ་འདུག་དགོས་ནི་རེད། གལ་ཏེ་རྒྱ་ནག་གི་ངོས་ནས་དེ་ཤེས་ར་ཐའེ་ཝན་གི་གནས་སྟངས་ཇེ་སྡུག་ག་འགྲོ་རྒྱུ། རྒྱ་ནག་ར་ཐའེ་ཝན་གི་གནས་སྟངས་ཇེ་སྡུག་ག་འགྲོ་རྒྱུ་མ་གཏོགས་མེད་གི་མོ། དེ་ལྟར་ཁོ་ད་དཔལ་འབྱོར་དྲ་འདིའི་གནས་སྟངས་འདི་མུ་མཐུད་ནས་བསྡད། ད་ཚའེ་ཡིན་ཝེན་གི་ར་དངོས་སུ་ད་ཐའེ་ཝན་རང་བཙན་ཡིན་གྱི་ལ་སོགས་གི་དེ་མོ་གསལ་བསྒྲགས་ཡིས་སྐད་ཆ་དེ་མོ་ནན་པོ་བཤད་གི་ར་མ་རེད། བཤད་སྲིད་གི་ར་མ་རེད། མི་མི་ཤེས་དྲ་ཟིག་ཡོད་ནི་རེད། དེའི་འགྲོ་གི་ར་དེའི་བུ་ཚོང་ན་རྒྱ་ནག་གི་ར་གནོན་ཤུགས་ཆེན་པོ་སྤྲད་ཀྱི་ཡོད་ནི་མ་རེད་བསམ་གི། ད་ག་རང་རེད། ད་གཞུང་གི་ཚོགས་པ་ཡིན་ན་རེད། སུ་གང་གི་ར་སྐབས་དེ་ལ་སྲིད་དབང་བཟུང་མེད་དུས་གང་ཅིག་སྐད་ཆ་བཤད་བདེ་བོ་དང་དེ་འདྲས་རེད། ཚའེ་ཡིན་ཝེན་འདྲ་བོ་ཞིག་ཡིན་ན་བོད་དོན་ལ་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་མཁན་ཅིག་རེད། དཔེར་ན་ཕྱི་ལོ་2009གི་ལོ་གསུམ་བཅུའི་དུས་དྲན་གྱི་ཅིག་མཛད་སྒོ་དེ་འདྲས་ལ་ཞུགས་ཡོད་པ་ཟེར་གི་འདུག་ད་ག་ནང་བཞིན་གྱི་ཕྱི་ལོ་2009གི་ལོ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་ཐའེ་ཝན་ལ་ཕེབས་ཏེ་མཇལ་འཕྲད་གནང་ཡོད་པ་རེད། དེ་དུས་གང་མོ་རང་གི་ཕྱོགས་ནས་ཡིན་ན་དངོས་གནས་ཅིག་བོད་ཀྱི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་མེད་པ་དེ་ཚོ་ལ་སེམས་ཀྱི་གཏིང་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་བྱེད་མཁན་ཅིག་རེད། ད་དངོས་གནས་ཡང་ཁོ་སྲིད་འཛིན་ད་གཞུང་འཛིན་པ་ཆགས་ཡིན་ན་དེ་ཚོ་མུ་མཐུད་དུ་གནས་ཐུབ་ཀྱི་རེད། རེད་ཡ། མུ་མཐུད་དུ་ངས་བལྟས་ན་དེར་གནས་ཐུབ་ཀྱི་རེད་བསམ་གི། ཡིན་ན་ར་ད་མོ་གཞུང་འབྲེལ་གྱི་ངོས་ནས་ཐའེ་ཝན་གྱི་སྲིད་གཞུང་གི་ངོས་ནས་ཡང་ན་མོ་སྲིད་འཛིན་གྱི་ངོས་ནས་རྒྱལ་བ་རིན་པོ་ཆེ་ཧ་ར་བོ་ཅིག་ཐའེ་ཝན་ནང་གདན་འདྲེན་བྱེད་རྒྱུ་ཟེར་གྱི་ནས་འདྲ། མོ་སོ་ངེ་ར་བ་གི་ད་གསུམ་བཅུའི་དུས་དྲན་ལ་སོགས་བོད་ཀྱི་ད་འཐབ་རྩོད་ལས་འགུལ་ནང་ཞུགས་ད་ལས་དེ་ད་ཡེད་ཀྱི་མ་རེད། ཡིན་ན་ར་ངོ་མ་གི་ནང་བཞིན་གྱི་ཅིག་རྒྱལ་བ་རིན་པོ་ཆེ་ཕར་ད་ཆོས་ཚོགས་གང་ཞིག་ད་ཡང་ན་ཅིག་མ་ཡི་ཚོགས་པ་སྐྱིད་སྡུག་དེ་ཚོ་གི་གལ་ཏེ་རྒྱལ་བ་རིན་པོ་ཆེ་ཕར་ཞུས་ཡིན་ན་མོ་གི་དེ་འགོག་རྒྱུ་མ་རེད་བསམ་གི། དེ་ནང་བཞིན་གྱི་གང་ལ་གང་འཚམ་གྱི་ད་བར་གི་འུ་ཚོ་ད་སྔོན་ཆད་ཡིན་ན་ར་ད་རྒྱལ་བ་རིན་པོ་ཆེ་མཇལ་ཡོད་གི། བོད་དོན་རྒྱབ་སྐྱོར་གི་དེ་གི་དེ་མུ་མཐུད་ནས་འདུག་རྒྱུ་རེད། ཡིན་ན་ར་མོ་གི་འདུག་སྟངས་དེ་ཆི་མོ་ཟིག་ལོག་རྒྱུ་རེད་ན། སྔོན་མ་ནང་བཞིན་གི་མངོན་གསལ་དོད་པོ་གི་ནང་ཡོང་ངེས་ར་ཞུས་གི་ར་ད་བོད་གི་རྒྱལ་དར་ལ་སོགས་བཤད་རེད། དེ་ཕལ་ཆེར་ཡེད་ཐུབ་རྒྱུ་མ་རེད། དེ་བཞིན་མོ་གི་ད་ལྟ་གི་མོ་གི་ཅིག་གོ་ཐོབ་ར་ཨ་ནི་གནས་བབ་འདི་ཁ་གི་ཐག་གི་བཅད་བཞག་ནི་རེད། དེ་མ་གཏོགས་བོད་དོན་ལ་རྒྱབ་སྐྱོར་འདི་ངས་མུ་མཐུད་ནས་ཡེད་གི་རེད་བསམ་གི་མེད། རེད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་གི་ད་སྔོན་མ་སྲིད་འཛིན་ཁྲིན་ཧྲུའེ་ཕིང་གི་སྐབས་རེད། མ་ཡིན་ཅིག་གི་སྐབས་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་ཡོད་རེད། གཞུང་འབྲེལ་གི་སྲིད་འཛིན་གི་ངོ་བོ་སྒང་ནས་ཞུས་མེད་ན་ཆོས་ཚོགས་བརྒྱུད་བྱས་ནས། ད་ཅིག་མོ་རང་ཡིན་ན་མ་ཡིན་ཅིག་ར་ཁྲིན་ཧྲུའེ་ཕིང་དང་མ་འདྲ་བ་ཅིག་གི་སྒང་ནས་ད་ལྟ་བར་དུ་ཅིག་ཕྱི་ལོགས་བ་དོན་བྱས་ནས་བོད་གི་ཅིག་ལས་འགུལ་ར་དེ་འདྲའི་ནང་ཞུགས་ནི་ཉེ་ཟིག་རེད། མི་དེ་འདྲའི་ག་ཡང་དེ་ཟིག་འགྱུར་བ་འགྲོ་གི་རེད་བས། ད་ཆི་ཟེར་དགོས་ན་ཁོ་རང་སྲིད་འཛིན་གི་ངོས་ནས་ད་བྱེད་ཐུབ་གི་མ་རེད། ཅིག་གཞུང་འབྲེལ་གི་ཅིག་བོད་ལ་རྒྱབ་སྐྱོར་བྱེད་ཡ་དེ་འདྲའི་གང་། ད་གཅིག་བྱས་ན་ཨ་ཙི་ཅིག་མངོན་པར་ཡོད་པ་དང་མངོན་པར་མ་ཡོད་པ་ཨ་ཙི་ཤེས་དང་མི་ཤེས་ཀྱི་བར་ན་དེ་མོ་དེ་ཡོད་ཀྱི་རེད། དེ་ཨ་ཙི་ཤེས་ནི་མ་རེད། ཡིན་ན་རེད། ད་ངས་བཤད་ནོ་གོང་ནས་བཤད་ནི་དེ་རེད། མོ་ཡིན་ན་དང་མ་སྲིད་འཛིན་མེད་དུས་ཚ་ཚོ་མོ་དེ་ཚོའི་ནང་ཞུགས་བསྡད་པ། དེ་ནང་སོང་ན་སྐད་ཆ་བཤད་བསྡད་པ་དེ་ཡིན་ནི་རེད། ད་སྲིད་འཛིན་ཆགས་སོང་ཚ་ཚོ་ལྷག་པར་དུ་རྒྱ་ནག་གཞུང་གི་ཁ་ནས་ནམ་རྒྱུན་ད་རྒྱལ་ཁབ་གཞན་པ་རིགས་ཨ་རི་ཅན་གོ་ཡོ་རོབ་ཀྱི་རྒྱལ་ཁབ་སུ་ཡིན་ན་རེད། དེ་ལྷག་པར་དུ་ཅིག་རྒྱལ་བ་རིན་པོ་ཆེ་ཐུག་དང་དེ་དག་ཁོང་ཚོ་ཧ་ཅང་གི་ཅིག་ཆི་ཟེར་གོ་ནི་འདྲ། ཛ་དྲག་ཅན་གི་གནས་ཚུལ་ཟེར་བརྩི་གི་འདུག་ག་དེ་གི་དང་ཐའེ་ཝན་གི་ལ་ཁ་རི་ཁ་ནས་ད་ཁག་དང་དང་གཉིས་འགྱུར་གྱི་འདུག་ཚ་ཚོ་མངོན་གསལ་དོད་པོ་གི་མི་དེ་གྲོགས་ཆོད་མ་རེད། ཡིན་ན་ར་ མེད། ཐབས་ཤེས་ཟེར་གོ་ནོ་ད་མྱི་གི་བཙལ་རྒྱུ་ཟིག་རེད། ཐབས་ཤེས་བཙལ་ཡི་ད་ལས་ར་བོད་དོན་ན་མུ་མཐུད་དུ་རྒྱབ་སྐྱོར་དྲ་ཡང་རྒྱལ་བ་རིན་པོ་ཆེ་ཕར་གདན་འདྲེན་བྱེད་སྟངས་ར་ད་ཅ་ཆེ་ཅ་ཡོད་ཅེས་བསམ་གི། རེད། ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་གི་སྐབས་འདི་ལ་ཕལ་ཆེར་དམངས་གཙོ་ཡར་ཐོན་ཚོགས་པ་ཐོབ་གི་ཡོད་པ་ཅིག་ཕལ་ཆེར་ཤེས་གི་ཡོད་རེད། ད་བདུན་ཕྲག་གཅིག་གཉིས་གསུམ་གི་སྔོན་ནས། ད་རྒྱ་ནག་ཕྱོགས་ནས་ཡིན་ན་དེ་མ་ཐོབ་ན་བསམ་པའི་ད་ཐབས་ཤེས་ར་མང་ང་ཡིན་ནི་རེད། ཅིག་སྲིད་འཛིན་ཞི་ཅིན་ཕིང་ར་མ་ཡིན་ཅིག་གཉིས་ཀ་མཇལ་འཕྲད་གནང་དེ་འདྲ་ར། ད་གང་ལྟར་ཀྱང་ཁོ་རང་ཚོ་གི་འདོད་པ་མེད་ནི་ཟིག་ཐོབ་པ་རེད། ད་ཡིན་ན་རྒྱ་ནག་གི་ཕྱོགས་ནས་ད་ཚང་ཅིག་ཤུགས་ཆེན་པོ་གི་དེ་ལ་ཅིག་མ་དགའ་བ་འདོད་པ་དེ་འདྲའི་ངོ་མ་ནང་བཞིན་མ་བསྟན་པ་འདྲ་བོ་ཞིག་ངས་དེ་མོ་ཟིག་མཐོང་གི་འདུག་རྒྱ་ནག་གཞུང་གིས་ད་ཚང་གི་འོས་བསྡུ་དེ་ལ་ལྟ་སྟངས་ག་འདྲ་ཞིག་ཡོད། རེད། རྒྱ་ནག་གཞུང་གིས་ད་ཁོང་ཚོ་ཡིན་ན་ཚོད་དཔག་ཙི་གེ་ཟིག་ཡེད་བཞག་ན་ད་ད་ཚང་གི་བྱུང་ད་འདས་པའི་ལོ་བརྒྱད་དེའི་རིང་མ་ཡིན་ཅིག་གི་ཐའེ་ཝན་བཅིངས་གི་སྐབས་དེ་ཐའེ་ཝན་མི་མང་གི་ཆི་ཟེར་གོ་ན་འདོད་བློ་ཁེངས་གི་མེད་པ། དཔལ་འབྱོར་ཉམས་ཆག་ཏུ་འགྱོ་གི་ཡོད་པ། ཟླ་ཕོགས་ཡར་འཕར་གི་མེད་པ། སྤྱི་ཚོགས་ནང་ནས་ཅིག་ཕྱུག་པོ་ར་དབུལ་བོ་ར་འདི་ཁྱད་པར་ཆེན་པོ་འཆོར་གི་ཡོད་པ། ནང་སྒོས་སུ་ད་རྒྱ་ནག་བར་ཚོང་ཟིག་འགྲོ་གི་ད་བ་ན་ད་ཚོང་གི་གནས་སྟངས་དེ་ཡོད་གི་སོང་ངེ་ར་ཐའེ་ཝན་གི་ཚོང་བ་སྐོར་ཟིག་གི་སོང་ངེ་ར་བགོ་བཤའ་བརྒྱབ་སྟེང་ར་མི་མང་ཁེ་ཕན་ཅང་ཡོད་གོ་མ་རེད། དེ་མི་ཚད་ད་མ་ཡིན་ཅིག་རྒྱ་ནག་ག་བསྟུན་རྒྱུ་མང་དྲགས་ནོ་གི་ཐའེ་ཝན་མི་མང་ཡིན་གོ་འོ་ད་མ་འགྲིག་ད་བསྟུན་རྒྱུ་མང་དྲགས་ད་ཟེར་གོ་ནོ་གི་སེམས་ཁྲལ་དེ་ཡོད་གོ་ནི་རེད། དེའི་རྐྱེན་གི་ད་དེ་ཕྱི་ད་འདིའི་མི་མང་གི་བསམ་བློ་དེ་ཨོ་ཀྲོ་གི་བསྡད་གི་རྩ་ཚོ་ར་ད་བར་ཆད་ཆེན་པོ་ཡོད་ནོ་ཤེས་ཡོད་ནི་རེད། ད་ཆི་ད་བཤད་གོ་འདི་དེ་ཕྱི་སིང་ག་པོ་ལོ་སྔ་མ་གི་སྤྱི་ཟླ་11གི་ཚེས་7གི་ཉི་མ་སིང་ག་པོ་ནས་མ་ཡིན་ཅིག་ར་ཞི་ཅིན་ཕིང་གཉིས་ཀ་ད་གོ་མིན་ཏང་རྒྱ་ནག་ནས་བདའ་བཏང་ངེ་49ལོ་བདའ་བཏང་ངེ་གཞུག་ནས་ཐུག་ནོ་དེ་རེད། གཉིས་ཀ་ཐོག་དང་ཐུག་ནི་ཐུག་ནོ་དེ་ཁ་གི་ཆི་ཟིག་མཚོན་ཐུབ་གོ་ནི་རེད་ན། གུང་ཁྲན་ཏང་ར་གོ་མིན་ཏང་ཚོགས་པ་གཉིས་ཀྱི་འབྲེལ་བ་ཅིག་འབྲེལ་བ་དེ་ད་དང་མ་ནང་བཞིན་མ་ཡིན་པའི་འབྲེལ་བ་ཅིག་ཆགས་ཀྱི་ཡོད་པ་དང་གོ་མིན་ཏང་རྒྱབ་སྐྱོར་ཡོད་པ་མཚོན་གོ་ནི་རེད། ཡིན་ན་ར་དེ་ཁ་གི་དབྱེ་ཞིབ་པ་མང་བ་ཟིག་གིས་ད་སང་གི་ཐའེ་ཝན་གི་འོས་འདེམས་དེ་ཁོའི་གྲོགས་ལས་དགྲ་གི་གྱུར་སོང་ང་ཟིག་ངོས་འཛིན་དེ་གི་བསྡད་ནི་རེད། ད་ལྟ་དངོས་གནས་དྲང་གནས་ཆི་མོ་ཟིག་གི་སོང་ཡོད་མེད་ག་རེ་འདི་རེད་ཟེར་གསལ་བོ་བཤད་ཀྱི་ཡོད་མ་རེད། ཡིན་ན་ར་རྒྱ་ནག་གཞུང་གི་ད་སྔོན་མ་ཤེས་བསྡད་ནི་བྱུང་གི་ད་ལྟ་དམིགས་བསལ་གྱི་བཤད་ཀྱི་ར་ཡེད་གོ་ནི་མ་འདྲ་ཅང་བཤད་ཀྱི་ར་མེད་ཀ་ད་བར་ཡིན་ན་ར་ད་དེ་ཕྱི་གསལ་བསྒྲགས་ཡེད་གི་ཉི་མ་དང་པོ་གསལ་བསྒྲགས་ཡེད་གི་རྩ་ཚོ་ར་ད་རྒྱ་ནག་གི་ཐའེ་ཝན་རང་བཙན་ཟེར་གོ་ནི་དེ་ནམ་ཡང་བློས་གཏོང་གི་མ་རེད་ཟེར་དེ་གསལ་བསྒྲགས་ནི་མ་གཏོགས་དེ་ཧ་ཟིག་བཤད་གི་མེད་གི་མོ། རེད་རེད་རེད། ད་དུས་ཚོད་ཀྱི་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། དེ་རིང་སྟག་ལྷ་རྒྱལ་གིས་ད་ཐའེ་ཝན་གྱི་སྲིད་འཛིན་འོས་བསྡུ་ཆེན་མོའི་སྐོར་ལ་ངའི་མཉམ་དུ་གླེང་མོལ་བྱས་ལ་བཀའ་དྲིན་ཆེ། ལགས་སོ། དཔལ་ལྡན་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་རྣམ་པ་གཉིས་ཐུགས་རྗེ་ཆེ། གཤམ་ལ་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལེ་ཚན་དེའི་ནང་གཞས་མ་རྣམ་རྒྱལ་མཚོ་ལགས་ཀྱིས་བཏང་གནང་བའི་སྐུ་ཚེ་བརྟན་ཞེས་པ་དེ་གཟིགས་འབུལ་ཞུས་ཟིན་པའི་རྗེས་ལ་དེ་རིང་གི་བརྙན་འཕྲིན་ལེ་ཚན་དེ་ད་ག་མཚམས་འཇོག་བྱེད་རྒྱུ་དང་ལེ་ཚན་གཟིགས་མཁན་ཡོངས་ལ་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན།